བཀྲ་ཤིས་བདེ་ལེགས་རྒན་ལགས། དེང་སང་རྡ་རམ་ས་ལར་གནམ་གཤིས་ག་འདྲ་འདུག་ད་ལྟ་གནམ་གཤིས་ཡག་པོ་ཡོད་རེད། ཟླ་བ་གསུམ་པ་ནས་ཟླ་བ་དྲུག་པ་བར་གནམ་གཤིས་དཔེ་ཡག་པོ་ཡོད་རེད། ཨ་ལས། ཨ་ནི་ང་བདུན་ཕྲག་གཅིག་གི་རྗེས་ལ་ལྡི་ལིའི་གནམ་ཐང་ལ་སླེབས་ཀྱི་རེད། དེ་ནས་ལྡི་ལི་ནས་རྡ་རམ་ས་ལའི་གནམ་ཐང་ལ་ཡོང་གི་ཡིན། ཡིན་ནའི་ག་པར་བསྡད་དགོས་རེད་ཧ་གོ་མ་སོང་། ག་པར་བསྡད་ན་ཡག་པོ་ཡོད་རེད་རྒན་ལགས། སྤྱིར་བཏང་རྡ་ས་ལ་མགྲོན་ཁང་མང་པོ་ཡོད་རེད། ཡིན་ནའི་མགྲོན་ཁང་འདི་ཚོ་གོང་ཆེན་པོ་ཡོད་རེད། ཁྱེད་རང་རྒྱུན་རིང་པོ་བསྡད་ཀྱི་ཡིན་པས། ཟླ་བ་གསུམ་ཙམ་བསྡད་ཀྱི་ཡིན། ཨ་ནི་བོད་པའི་མགྲོན་ཁང་ཡོད་རེད་པས། ངས་བོད་པའི་ནང་མི་དང་མཉམ་དུ་བོད་སྐད་རྒྱབ་ཀྱི་ཡིན། རེད་རེད། ཏག་ཏག་རེད། ཡིན་ནའི་བོད་པའི་ནང་གཅིག་ལ་གནས་ཚང་གཡར་ན་ཡག་པོ་ཡོད་རེད། ནང་མི་དེ་མཉམ་དུ་བོད་ཟས་ཟ་ཡ་རག་གི་རེད། འགྲོ་སོང་ཡང་ཆེན་པོ་ཡོད་མ་རེད། ཨ་ནི་ཁྱེད་རང་གིས་ནང་མི་དེ་ལ་རོགས་པ་ཏོག་ཙམ་བྱས་ན་ཡག་པོ་ཡོད་རེད། ལགས་སོ། ཡིན་དང་ཡིན་རྒན་ལགས། ཁྱེད་རང་གི་ནང་ལ་བསྡད་ས་ཡོད་རེད་པས། ངས་ཁྱེད་རང་གི་ནང་མི་དང་མཉམ་དུ་ཉིན་ལྟར་བོད་སྐད་རྒྱབ་ཀྱི་ཡིན། ཧ་ཧ། རེད། འགྲིག་གི་རེད། ཁྱེད་རང་རྡ་སར་ཕེབས་དུས་ང་དང་ངའི་ནང་མི་ཚོ་གནམ་ཐང་ལ་སྣེ་ལེན་བྱེད་ག་ཡོང་གོ། ཧ་ཧ། རྒན་ལགས་ལགས་སོ། ཐུགས་རྗེ་ཆེ། ང་ལ་ཅ་ལག་མང་པོ་མེད། ཡིན་ནའི་ལྗིད་ཁོག་ཚ་པོ་ཡོད་རེད། གལ་ཡོད་མ་རེད། ང་ཚོས་རོགས་པ་བྱེད་གོ། ཨ་ནི་རྒན་ལགས། རྒན་ལགས་ཀྱི་བུ་ལ་ཨ་རི་ནས་རྔན་པ་ག་རེ་འཁྱེར་ཡོང་ག། ངའི་བུ་ཕྱི་རྒྱལ་གྱི་ལྷམ་གོག་ལ་དགའ་པོ་ཡོད་རེད།